ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ད་དེ་རིང་ང་བཀྲ་ཤིས་བདེ་ལེགས་ལབ་ཀྱི་མེད། གང་ཡིན་ཟེར་ན་ད་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་མིན་རྣམ་པ་ཚང་མ་མཁྱེན་གྱི་རེད་རོ། ཨ་ནི་ད་ཁ་སང་ཏ་རིག་7་ཞོགས་ཀས་ཆུ་ཚོད་6་པ་6་དང་ཕྱེད་ཀ་དེ་འདྲའི་བར་དུ་ལ་ད་བོད་ནང་ལོགས་ལ་ས་ཡོམ་ཤུགས་ཆེན་པོ་བརྒྱབ་བྱས་རོ། ཨ་ནི་ང་ཚོ་བོད་རིགས་མང་པོ་ཅིག་ད་འདས་གྲོངས་སུ་གྱུར་བྱས་རོ། ཐོག་མ་དེ་ལ་ཡ་འདས་གྲོངས་སུ་གྱུར་མཁན་ཚང་མ་ལ་སྙིང་རྗེ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ལ་སྨོན་ལམ་རྒྱག་གི་ཡིན། ཨ་ནི་འདི་མཉམ་དུ་ད་དེ་འདྲ་གཞན་པ་ལྷག་མ་དེ་འདྲ་ཡོད་ར། ཁ་ཤས་ཅིག་སྙིང་རྗེ་ད་ནང་ཚང་མ་འཕྲོ་བརླག་འགྲོ། ནང་ལུག་ཕྱིན། ཁ་ཤས་ནད་པ་ད་དེ་འདྲ་ཡོད་ར་བ། ད་དེ་ཚོ་ཚང་མ་ད་མྱུར་ནས་མྱུར་མགྱོགས་མྱུར་ནས་མྱུར་དུ་ད་སོས་པར་ཤོག་ལ་ཡ་སྨོན་ལམ་ཅིག་རྒྱག་གི་ཡིན། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་དངོས་གནས་ཧང་སང་ཡ་ཕྱག་རོགས་ཡག་པོ་གནང་གི་འདུག་ང་རང་ཚོ་བོད་པ་བོད་ནང་ལ་ཡོད་མཁན་བོད་པ་ཚོ་གིས་རོ་དཔེ་མི་སྲིད་ཕྱག་རོགས་ཡག་པོ་གནང་གི་འདུག་ར། ཁོང་ཚོ་ཚང་མ་ཆེད་དུ་ཨ་ནི་ཁོ་རང་ཚོ་ཚང་མ་བོད་པ་བོད་རིགས་ཚང་མ་ཡོངས་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་རང་ཚོ་ད་དེ་འདྲ་དུས་ཚོད་འདི་ལ་ཡིན་ཏེ། ད་སོ་སོ་དཔལ་འབྱོར་བཏང་དགོས་བྱུང་ནའི་རེད། ག་རེ་བྱུང་དགོས་བྱུང་ནའི་ར་གནང་གི་ཡོད་རེད་ར། ཁོ་རང་ཚོ་གནང་བཞག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་འདྲ་དུས་ཚོད་ལ་ད་ང་རང་ཚོ་གི་དེ་ཆབ་སྲིད་དང་དེ་འདྲའི་ཁྱོན་མ་འཁྲབ་རོགས་གནང་ཞུ་ཡ་ཡིན། ཁ་རི་ཁ་ཐུག་རོགས་པ་བྱེད་མཁན་ལ་རོགས་པ་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བཙན་བྱོལ་ནང་ལོགས་ནས་ད་གནང་ཡ་གནང་གི་ཡོད་རེད་ར། འདི་གཅིག་པུ་མ་རེད། ད་དེ་འདྲ་ང་རང་ཚོ་དེ་ད་ལོ་2025་སྤྱི་ཟླ་དང་པོ་ལ་སྤྱི་ཟླ་དང་པོ་ལ་དེ་གནས་ཚུལ་ཐབས་སྐྱོ་བོ་གཅིག་བོད་ལ་བྱུང་བ་དང་གཅིག་པ་གཅིག་རྐྱང་ཏ་རིག་སྤྱི་ཟླ་དང་པོ་ཏ་རིག་7་རང་ནས་འགོ་བཙུགས་ཏེ་ཡང་ཕྱི་རྒྱལ་ཨ་རི་ལོས་ཨན་ཇེ་ལེས་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་མེ་བུཤ་ཕ་ཡར་ལ་བུཤ་ཕ་ཡར་རྐྱེན་གྱིས་ད། མི་ད་དཀོན་མཆོག་ཁོང་ཚོ་མི་10་11་གྲོངས་ཡིན་ཟེར་རོ། སྙིང་རྗེ་ཁོ་རང་ཚོ་ཚང་མ་ཡིན་ད། བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་ཤོག་ལབ་ཡ་ཡིན་རོ། སྨོན་ལམ་རྒྱག་ཡ་ཡིན། ད་ཡིན་ནའི་རེད་བ། ད་ཕ་གི་ཧོ་ལི་ཝུད་གི་ཡོད་ན་མེད་ན་ཞིག་རོ། ཕ་གི་ཧོ་ལི་ཝུད་རོ། ལོས་ཨན་ཇེ་ལེས་ལ་ཡིན་ཏེ། ད་དེ་ནང་ལ་ད་མི་འབུམ་མང་པོ་ཞིག་ད་ནང་ནས་དེ་ད་ཐོན་དགོས་ཁེལ་ད། བྲོས་དགོས་ཁེལ་ད། ཨི་ཝེ་ཀུ་ཨེཊ་བྱེད་ད་ཕ་ག་ལ། ཨ་ནི་ནང་ཁྲི་ཕྲག་མང་པོ་ཞིག་ད་འདི་བྱེད་བྱས་ཁ་ཚུགས་པ་ད། མེ་གི་ར་ཨ་ནི་འདི་བྱེད་ད་མེ་སྐྱོན་ཤོར་ད། ཨ་ནི་དེ་ལ་སྙིང་རྗེ་ད། ད་ག་འདྲའི་གནས་ཚུལ་དེ་འདྲའི་ཅིག་ཐོབ་ག་ལ་གཉིས་འདི་གོ་ར་ཨ་ནི་ད། སོ་སོ་གི་བསམ་བློ་བཏང་ཡ་དེ་ཆགས་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ད་མིའི་མི་ཚེ་ལ་ཡི་དེ་ལ་ར་སྐྱོན་རྐྱེན་བར་ཆད་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ག་དུས་ཡིན་ནའི་ཡོང་སྲིད་ཀྱི་རེད། ད་ཡིན་ནའི་གཙོ་བོ་ཆེ་ཤོས་དེ་ར་ཚར་ཚར་ན་ཚར་ཚར་བ་དེ་འདྲ་འདྲ་བོ་བྱེད་ར། ས་ཡོམ་འདྲ་བོ་ལ་ཕོག་ནས་སོ་སོ་དེ་མེད་པ་ཆགས་ན་ཚར་ཚར་བ་རེད་ར། ད་དེ་ཡིན་དུས་ཙམ་པ་ད་ཞུ་ཞུ་རིང་ལ་སྐྱིད་པོ་བྱས་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངའི་བསམ་པ་ལ་ར། རྣམ་པ་ཚོ་ཚང་མ་ཞུ་ཞུ་རིང་ལ་འཆམ་པོ་བྱས་ནས་ཞུ་ར། ཧ་ཧུ་བྱས་ནས་ཞུ། སྐྱིད་པོ་བྱས་ནས་ཞུ། པེ་ཤག་རྐྱང་རྐྱང་དངངས་སྐྲག་བྱས་ནས་མ་བསྡད་ར། སོ་སོ་ཕ་མ་སྤུན་ཀྱག་མཉམ་དུ་སྐྱིད་པོ་བྱས་ནས་ཧ་ཧ་བྱས་ནས་ཞུ་ར། དེ་ཁེ་བཟང་ཚ་ཤོས་རེད་བསམ་གྱི་འདུག་ཨ་ནི་ད་ད་ག་རང་ལ་ཡིན་ར། ཨ་ནི་ཚང་མ་སྨོན་ལམ་རྒྱབ་རོགས་གནང་ཞུ་ཡ་ཡིན་ར། མི་གྲོངས་ངེས་ད་ང་རང་ཚོ་བཙན་བྱོལ་ནང་ལ་ག་རེ་བྱེད་ཐུབ་ཀྱི་རེད། ང་རང་ཚོ་ད་ག་བྱེད་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་ད་ང་རང་ཚོ་ཡིན་ན་ཤི་ལོང་ལ་ཡིན་ནའི་ད་ཉི་མ་གསུམ་ཙམ་ད་དགོང་དག་ཆུ་ཚོད་7་པ་ནས་9་པ་བར་དུ་ང་རང་ཚོ་སྤྱི་ཁང་ནང་ལོགས་ལ་མ་ཎི་བསག་ཡ་བྱས། སྨོན་ལམ་འདོན་ཡ་བྱས། མཆོད་མེ་སྤར་ཡ་བྱས། འདི་འདྲ་བོ་བྱས་ང་རང་ཚོ་གིས་འདི་བྱས་ཚར་བ་རེད་ལ། ད་འདི་མ་གཏོགས་ང་རང་ཚོ་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་མི་འདུག་ལ། གཙོ་བོ་ཆེ་ཤོས་དེ་ད་ད་རང་རེད་ཤག་ད། ཞུ་ཞུ་རིང་སྐྱིད་པོ་བྱས་ནས་བཞུགས་ར། འཆམ་འཆམ་པོ་བྱས་ནས་བཞུགས། ད་ག་རང་རེད་ཤག་ཚང་མ་སྨོན་ལམ་རྒྱབ་རོགས་གནང་། ཨ་ནི་གཅིག་ཞུ་མཁན་འཕྲོ་སོང་ར། ཨ་ནི་ཡང་དུས་རྟག་ཏུ་ར་ཨ་ནི་བཛྲ་གུ་རུ་དཔེ་ཕན་ཡོན་ཆེན་པོ་ཡོད་ཟེར་གྱི་འདུག་དེ་འདྲ་དེ་འདྲ་ང་རང་ཚོ་ད་འབྱུང་བ་བཞི་ད་ཡི་བར་ཆད་མ་ཡོང་བ་ཆེད་དུ་ར་ཨ་ནི་བཛྲ་གུ་རུ་མང་བསགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཚང་མ་ལོ། དོན་དེ་མང་པོ་གྲོགས་མོ་མེད་པ་བྱས་ན། དེ་ནས་ཁྱོད་ཚོ་གི། ཅིག་ཁང་པ་མང་པོ་ཞིག་རལ་ཕྱིན། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག་རེད་དེ། ཡིན་ནའི་ད་དེ་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་རྐྱེན་ངན་གྲོགས་ལ་ཤར་ཡ་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན་ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་གི་གསུང་ཡ་དེ་རེད། ཁོ་ཡང་ཕན་ཐོགས་ཡོད། བྱས་དང་བྱེད་བཞིན་པ་ཡིན། Seen anything like this in my life. Oh my gosh. Five people are now dead as the Eaton Fire continues to burn, affecting the areas of Pasadena, Altadena, Sierra Madre, and La Cañada Flintridge. The fire has burned more than 16 square miles and more than 900 structures, and it remains 0% contained. The Palisades Fire has burned more than 26 square miles since Tuesday. More than 1,000 structures have been burned, and the neighborhood of Pacific Palisades has been devastated by this blaze. Homes and businesses have been completely gutted by the flames, and all that's left is rubble in many areas. It is already the most destructive fire in Los Angeles history. Firefighters were battling a new fire Wednesday night just above Hollywood Boulevard named the Sunset Fire. While the scene was chaotic and the flames could be seen from the traffic in front of the Hollywood Walk of Fame, firefighters made quick progress. The fire burned more than 43 acres. Most of the evacuations from this fire have now been lifted. ད་དེ་ང་རང་ཚོ་ཤི་ལོང་གི་སྤྱི་ཁང་ལ་རེད། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཚང་མ་གཅིག་བཟོས་ནས་ཀྲོག་ཀྲོག་ཀྲོག་ཁྱི་ལས་ཀྱི། ཨོཾ་མ་ཎི་མ་ཎི་མ་ཎི་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དང་རྫོགས་པའི་སངས་རྒྱས་ཀྱི་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་གྲུབ་པ་ལ་ཕྱག་དེ་བཞིན་གཤེགས་པ་རིན་ཆེན་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་རིན་པོ་ཆེ་པ་ནི། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྤྱོད་པས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྐད་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་སྤྱོད་དེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་སྤངས་ནས་དགེ་བར་བསྒྱུར་བ་དང་། སྡིག་པ་མ་ལུས་ཡོངས་སུ་བཤགས་པར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་ཡིས་ཁྱབ་པ་བཞིན། ཉིན་དང་ནམ་མཁའ་རྫོགས་པར་མི་འགྱུར་ཕྱིར། གཞན་གྱི་སྐྱོན་རྣམས་བརྗོད་ན་ཅི་ནོངས། སངས་རྒྱས་སྤྱན་གྱིས་ཉིན་མཚན་ཀུན་ཏུ་འགྲོ། ད་ལྟ་ཐུགས་རྗེ་ཀུན་གྱི་སྤྱོད་པ་ན། སེམས་ཅན་ཀུན་གྱི་རྟག་ཏུ་རྟག་ཏུ་མ་འདྲེས་སོ་སོ་ཉིད་ལ་གཟིགས། ཀུན་གྱི་འོད་དཔག་མེད་ལ་ཕྱག་འཚལ་ལོ། སྤྱོད་པ་ཚད་མེད་སྤྱོད་པ་མ་ཐོབ་པ། དེ་ལ་དེ་བཞིན་སྨོན་ལམ་དཔག་ཚད་སོང་། བདེ་བ་ཅན་གྱི་སྐྱེ་བའི་འདྲེན་པ་སོང་། དེ་ལ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ། ཡུན་ནི་མི་འདའ་ད་ལྟ་མངོན་སུམ་ཤོག། ཁྱེད་ལ་རྩེ་གཅིག་གུས་པས་གསོལ་བ་ན། ལས་ཀྱི་རྣམ་སྨིན་མྱུར་དུ་མ་རྫོགས་པ། ཚེ་ལྷ་མོ་ལགས་ནས་སྒོར་1000་ཐམ་པ། ཨ་ཅག་བཀྲ་ཤིས་ནང་མི་ནས་སྒོར་250། སངས་རྒྱས་དཀར་མོ་ལགས་ནང་མི་ནས་སྒོར་250། བསྟན་འཛིན་སྟོབས་ཆེན་ལགས་ནས་སྒོར་100་ཐམ་པ། ཚེ་རིང་སྒྲོལ་དཀར་ལགས་ནང་མི་ནས་སྒོར་300་ཐམ་པ། ཇོ་ལགས་བསོད་ནམས་ལགས་ནང་མི་ནས་སྒོར་200་ཐམ་པ། པདྨ་ཚེ་རིང་ལགས་ནང་མི་ནས་སྒོར་100་ཐམ་པ། བསྟན་ཐོས་སོ་ང་རང་ཚོ། ད་དེ་རིང་གྲུབ་པར་བྱས། ཉི་མ་གསུམ་པ་དེ་གྲུབ་སོང་ཞུ་ཡ་ཡིན། མ་ཎི་པདྨེ་ཧཱུྃ། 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 ཐུགས་རྗེ་གནང་། དཔེ་མི་སྲིད་ཡག་པོ་བྱུང་སོང་། རྣམ་པ་ཚོ་གིས། རྣམ་པ་ཚོ་ད་དཀའ་ལས་དཔེ་ཡག་པོ་རྒྱབ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། སྤྱི་མི་ཚོགས་གཙོ། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་ཟླ་བ་ལགས་གྲོལ་གྱི་འདུག་པ་ལགས། ཐུགས་རྗེ་གནང་། ཅག་ན་ལ་འགྲོ་གི་ལ། ཡ་ཡ། ཨོ་ཀེ་ཨོ་ཀེ། Thank you so much. ཨོ་ཀེ། ང་ཚོ་གི་སྨོན་ལམ་བཟང་ཡ་ཆེ་མ་ཎི་དེ་ད་གྲུབ་སོང་། ད་ཆུ་ཚོད་9་པ་ཡོལ་ནས་སྐར་མ་10་རེད་ཤག་ལགས་སོ། ཚང་མ་ལ་ལྕགས་པ་ནོར་མ་ཞུ་ཡ་ཡིན། ལགས་སོ། Good night དུང་ལ། ལགས་སོ། ཉི་མ་གསུམ་དེ་ཡག་པོ་བྱུང་ས། ལགས་སོ། དུང་ལ། གཟིམ་ཅག་གནང་གོ། ཡ་ཡ། གཟིམ་ཅག་གནང་གོ། ལགས་སོ།